ཨོ་རྒྱན་པདྨས་མཛད་པའི་བཀའ་ཐང་བསྡུས་པ་བཞུགས་སོ། ཨོ་རྒྱན་སྐད་དུ་བུདྡྷ་དྷརྨ་སངྒྷ་ཏ་ཡ། བོད་སྐད་དུ་སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་གུས་པས་ཕྱག་འཚལ་ལོ། འདྲེན་པའི་སྐྱེས་བུ་པདྨ་འབྱུང་གནས་ཀྱིས། གདུལ་བྱའི་དོན་དུ་འཁྲུངས་ལ་འདི་བསྟན་པ། སྐལ་ལྡན་དོན་དུ་ཤེས་ལྡན་བདེ་བའི་ལྗོངས། ཨེ་མ་ཧོ། དེ་ནས་རྒྱལ་སྲིད་མུ་ཁྲི་བཙན་པོ་ཡི། དབུ་རྩེ་རིགས་གསུམ་སློབ་དཔོན་སྤྱན་དྲངས་ནས། ཟ་འོག་དགུ་བརྩེགས་ཁྲི་ལ་སློབ་དཔོན་བཞུགས། ཟ་འོག་ལྔ་བརྩེགས་ཁྲི་ལ་མཁན་པོ་བཞུགས། གཡས་གྲལ་གཡོན་གྲལ་གབ་རྩེ་གདན་སྟེང་ན། བཻ་རོ་ཙ་གི་ལོ་ཙཱ་རྣམས་སུ་བཞུགས། ནོར་སྣ་ཆད་པ་མང་པོ་ཕུལ་ནས་སུ། ཕྱག་རྟེན་མང་དུ་བསྩལ་ནས་བཞུགས་པ་ནི། ཨེ་མ་ཧོ། དུས་གསུམ་མཁྱེན་པའི་རྒྱལ་སྲས་ཆེན་པོ་ལ། ཡབ་རྗེ་ཁྲི་སྲོང་ལྡེའུ་བཙན་དགུང་དུ་གཤེགས། བསྟན་པའི་སྒྲོན་མེ་སྲིན་པོའི་ཡུལ་དུ་གཤེགས། བོད་ཀྱི་མི་རྣམས་ཚེ་ཐུང་གཡེང་བའི་མཁན། འདི་ནས་བཟུང་སྟེ་བསྐལ་པ་ཐ་མལ་པ། སྐལ་ལྡན་དོན་དུ་དམ་ཆོས་དོན་བསྡུས་པ། གུ་རུ་ཉིད་ལ་གསོལ་བ་འདེབས་ནུས་པའི། ཁྱེད་ཀྱི་རྣམ་ཐར་མདོར་བསྡུས་གསུང་བར་ཞུ། དེ་སྐད་ཞུས་པས་གུ་རུས་བཀའ་སྩལ་པ། ལེགས་པར་ཉོན་ཅིག་མུ་ཁྲི་བཙན་པོ་ཁྱོད། མ་འོངས་དོན་དུ་བདག་གིས་མདོར་བསྡུས་ཏེ། ཨེ་མ་ཧོ། སྐྱེས་པའི་ཡབ་བརྒྱད། བལྟམས་པའི་ཡུམ་བརྒྱད་དང་། སྤྲུལ་པའི་སྲས་བརྒྱད། བྱོན་པའི་ཡུལ་བརྒྱད་དང་། བཞུགས་པའི་གནས་བརྒྱད། བསྟེན་པའི་བླ་མ་བརྒྱད། ཞལ་གཟིགས་ཡི་དམ་མཐའ་ཅན་གྲུབ་རྟགས་བརྒྱད། དུར་ཁྲོད་ཆས་བརྒྱད། ཆོས་བརྒྱུད་བླ་མ་བརྒྱད། དབེན་གནས་བརྒྱད་དང་ཐུགས་རྗེ་ཇོ་མོ་བརྒྱད། མཛད་འཕྲིན་བརྒྱད་དང་སྦས་པའི་གཏེར་ཁ་བརྒྱད། ཉམས་ལེན་ཟབ་ཆོས་བརྒྱད་དང་ཆོས་བདག་གླིང་པ་བརྒྱད་རྣམས་ཡིན། ཨེ་མ་ཧོ། དང་པོ་གུ་རུ་མཚན་བརྒྱད་བྱོན་ཚུལ་ནི། ཁམས་གསུམ་སེམས་ཅན་བདེ་ལ་བཀོད། གུ་རུ་པདྨ་འབྱུང་གནས་ཡིན། བསྟན་པའི་མངའ་བདག་ཆོས་ཀྱི་རྗེ། གུ་རུ་པདྨ་སམྦྷ་ཡིན། སྐྱོན་གྱིས་མ་གོས་སྡེ་སྣོད་གསུམ། གུ་རུ་པདྨ་རྒྱལ་པོ་ཡིན། བདེ་བ་ཐམས་ཅད་སྐུ་ལ་རྫོགས། གུ་རུ་རྡོ་རྗེ་གྲོ་ལོད་ཡིན། ཐེག་ཀུན་མཉམ་ཉིད་ནམ་མཁའ་ལྟར། གུ་རུ་ཉི་མ་འོད་ཟེར་ཡིན། སྐུ་ལུས་གཅིག་ལ་བཀོད་པ་བརྒྱད། གུ་རུ་ཤཱཀྱ་སེང་གེ་ཡིན། རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག། གུ་རུ་སེང་གེ་སྒྲ་སྒྲོག་ཡིན། ཤེས་བྱ་ཐམས་ཅད་མཁྱེན་མཛད་པའི། གུ་རུ་བློ་ལྡན་མཆོག་སྩལ་ཡིན། གུ་རུ་མཚན་བརྒྱད་ཀྱི་ལེའུ་སྟེ་དང་པོའོ། ཨེ་མ་ཧོ། གཉིས་པ་སྐྱེས་པའི་ཡབ་བརྒྱད་བསྟན་པ་ནི། དབྱིངས་ལས་རྣམ་པར་ཤེས་པའི་ཡབ། ཆོས་སྐུ་ཀུན་ཏུ་བཟང་པོ་ཡིན། སྐྱེ་འཆི་གཉིས་སྤངས་པའི་ཡབ། མགོན་པོ་ཚེ་དཔག་མེད་པ་ཡིན། རིགས་དྲུག་འཕགས་པ་ཀུན་གྱི་ཡབ། སངས་རྒྱས་སྣང་བ་མཐའ་ཡས་ཡིན། ཆོས་ཀྱི་རྩ་བ་བྱང་སེམས་ཡབ། ལོངས་སྐུ་ཐུགས་རྗེ་ཆེན་པོ་ཡིན། བསྟན་པའི་གཞི་མ་དགེ་འདུན་ཡབ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན། རོལ་པ་ཆེ་བ་རྒྱལ་བའི་ཡབ། རྒྱལ་པོ་ཨིནྡྲ་བོ་དྷི་ཡིན། རྒྱལ་བ་ལྔ་པ་མི་ཡི་ཡབ། ཆོས་རྣམས་སྤྲིན་ནག་འཛིན་པ་ཡིན། བརྩེ་བའི་གྲོགས་དང་གྲོགས་ཀྱི་ཡབ། གྲོགས་པོ་གསེར་འོད་དམ་པ་ཡིན། སྐྱེས་པའི་ཡབ་བརྒྱད་ཀྱི་ལེའུ་སྟེ་གཉིས་པའོ། ཨེ་མ་ཧོ། གསུམ་པ་བལྟམས་པའི་ཡུམ་བརྒྱད་བསྟན་པ་ནི། དྷ་ན་ཀོ་ཤ་རྒྱ་མཚོའི་ཡུམ། པདྨ་གེ་སར་སྡོང་པོ་ཡིན། ཅི་ཡང་མ་གྲུབ་བདེ་ཆེན་ཡུམ། ཟག་མེད་ཀུན་ཏུ་བཟང་མོ་ཡིན། སྤྲུལ་པའི་སྐུ་ལ་འདུས་པའི་ཡུམ། རྡོ་རྗེ་རྣལ་འབྱོར་མ་ཉིད་ཡིན། བདག་འཛིན་སྲིད་ཞི་འཛིན་པའི་ཡུམ། བཙུན་མོ་འོད་འཆང་ལྷ་མོ་ཡིན། དུད་འགྲོའི་བརྟུལ་ཞུགས་མཛད་པའི་ཡུམ། དཔལ་ལྡན་རྡོ་རྗེ་ཕག་མོ་ཡིན། དབང་བཞི་རྫོགས་པར་བསྐུར་བའི་ཡུམ། དགེ་སློང་ཀུན་དགའ་སྨོན་ལམ་ཡིན། བཀའ་ཡི་གཉེར་བཅངས་གཏད་པའི་ཡུམ། མཁའ་འགྲོ་ལས་ཀྱི་དབང་མོ་ཡིན། བསྟན་པའི་སྲོག་ཆེན་བཙུགས་པའི་ཡུམ། རྗེ་བཙུན་འཕགས་མ་སྒྲོལ་མ་ཡིན། བལྟམས་པའི་ཡུམ་བརྒྱད་ཀྱི་ལེའུ་སྟེ་གསུམ་པའོ། ཨེ་མ་ཧོ། བཞི་པ་སྤྲུལ་པའི་སྲས་བརྒྱད་བསྟན་པ་ནི། བོད་ཐམས་ཅད་ཆགས་པའི་ཚེ། ཆོས་སྲོང་བཙན་སྒམ་པོ་ཡིན། དམ་ཆོས་དར་རྒྱས་བྱུང་བའི་ཚེ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཡིན། དམ་ཆོས་མི་ནུབ་བསྟན་པའི་ཚེ། རྒྱལ་སྲས་མུ་ཁྲི་བཙན་པོ་ཡིན། བསྟན་པ་ཚུལ་བཞིན་འཛིན་པའི་ཚེ། འཁོར་འབངས་ཀླུའི་དབང་པོ་ཡིན། དྲག་པོ་ཞི་བ་བྱེད་པའི་ཚེ། རྒྱ་གར་ཨ་ཙརྱ་ནག་པོ་ཡིན། བསྟན་པ་འཕེལ་འགྲིབ་གསོ་བའི་ཚེ། སྙིགས་མའི་སྐྱབས་མགོན་ཇོ་བོ་རྗེ། གདུལ་བྱ་གྲངས་མེད་འདུལ་བའི་ཚེ། ཏེ་ལོ་པཉྩ་པ་ལ་ཡིན། སྒོམ་ཆེན་བསྟན་པ་འཛིན་པའི་ཚེ། ལྷ་རྗེ་ཙནྡྲ་གོ་མི་ཡིན། སྤྲུལ་པའི་སྲས་བརྒྱད་ཀྱི་ལེའུ་སྟེ་བཞི་པའོ། ཨེ་མ་ཧོ། ལྔ་པ་བྱོན་པའི་ཡུལ་བསྟན་པ་ནི། རྒྱ་མཚོར་སྐུ་འཁྲུངས། ཨུ་རྒྱན་ཡུལ་དུ་བྱོན། རྒྱལ་པོའི་སྲས་མཛད། ས་འོག་ཡུལ་དུ་བྱོན། བདུད་བཞི་བཅོམ་མཛད། མུ་སྟེགས་ཡུལ་དུ་བྱོན། རྫུ་འཕྲུལ་ལྡན་པའི་ཡངས་པ་ཅན་དུ་བྱོན། ཐོས་བསམ་ལྡན་པའི་ཁ་ཆེ་ཡུལ་དུ་བྱོན། གཞན་དོན་མཛད་པའི་ལི་ཡུལ་དུ་བྱོན། བཙུན་མོ་ཡོངས་གྲགས་བལ་པོའི་ཡུལ་དུ་བྱོན། སྨོན་ལམ་སྟོབས་ཆེ་བོད་ཡུལ་དུ་བྱོན། བྱོན་པའི་ཡུལ་བརྒྱད་ཀྱི་ལེའུ་སྟེ་ལྔ་པའོ། ཨེ་མ་ཧོ། དྲུག་པ་བཞུགས་པའི་གནས་བརྒྱད་བསྟན་པ་ནི། སྡེ་སྣོད་གསུམ་དུ་མ་ག་དྷ་རུ་བཞུགས། རྡུལ་ཕྲན་ལྡན་པའི་རྡོ་རྗེ་གདན་དུ་བཞུགས། སྙན་གྲགས་ཕྱོགས་བཅུར་གང་བའི་ཚལ་དུ་བཞུགས། ཕྱོགས་ལྷུང་མེད་པ་སོ་ས་གླིང་དུ་བཞུགས། བྱང་སེམས་འབྱོངས་པའི་སིངྒ་ལ་རུ་བཞུགས། བདག་འཛིན་བློས་བཏང་ལྕང་ར་སྨུག་པོར་བཞུགས། ཁམས་གསུམ་དབང་དུ་ཡང་ལེ་ཤོད་དུ་བཞུགས། རྒྱལ་པོའི་གདན་དྲངས་བསམ་ཡས་དབུ་རྩེར་བཞུགས། བཞུགས་པའི་གནས་ཀྱི་ལེའུ་སྟེ་དྲུག་པའོ། ཨེ་མ་ཧོ། བདུན་པ་བསྟེན་པའི་བླ་མ་བརྒྱད་བསྟན་པ་ནི། གུ་རུ་ཆེན་པོ་ཤྲཱི་སིངྷ་བསྟེན། རྫོགས་པ་ཆེན་པོ་ཇོ་ནང་རྫོགས་པ་བཞུགས། རྒྱ་གར་མཁན་པོ་པདྨ་ཧ་ཏ་བསྟེན། རབ་བྱུང་དུ་ནི་དགེ་སློང་ཆ་ལུགས་མཛད། མཁའ་འགྲོའི་གཙོ་མོ་ལས་ཀྱི་དབང་མོ་བསྟེན། ཞི་ཁྲོ་བཀའ་བརྒྱད་ཇོ་ནང་རྫོགས་པ་བཞུགས། འཇིག་རྟེན་རྒྱལ་བ་པདྨ་དཀར་པོ་བསྟེན། དུས་ཀྱི་འཁོར་ལོའི་ཇོ་ནང་རྫོགས་པ་བཞུགས། ཁ་ཆེ་ཡུལ་དུ་བི་མ་མི་ཏྲ་བསྟེན། བདུད་རྩི་ཞི་ཁྲོའི་ཇོ་ནང་རྫོགས་པ་བཞུགས། སིངྒ་ལ་རུ་འཇམ་དཔལ་བཤེས་གཉེན་བསྟེན། འཇམ་དཔལ་ཞི་ཁྲོའི་ཇོ་ནང་རྫོགས་པ་བཞུགས། ཟ་འོག་ཡུལ་དུ་ཏུ་རུ་སྙིང་པོ་བསྟེན། པདྨ་ཞི་ཁྲོའི་ཇོ་ནང་རྫོགས་པ་བཞུགས། ནཱ་ལེནྡྲ་རུ་དྷ་ན་སམ་བྷོ་ཊ་བསྟེན། དམར་མོ་ཞི་ཁྲོའི་ཇོ་ནང་རྫོགས་པ་བཞུགས། བླ་མ་བརྒྱད་བསྟེན་པའི་ལེའུ་སྟེ་བདུན་པའོ། ཨེ་མ་ཧོ། བརྒྱད་པ་ཡི་དམ་ལྷ་ཡི་ཞལ་གཟིགས་བརྒྱད་བསྟན་པ་ནི། སྒྲུབ་པ་བཀའ་བརྒྱད་དཀྱིལ་འཁོར་ཞལ་ཕྱེ་ནས། ཀ་རི་ལ་ནི་སྒྲུབ་ཆེན་རེ་རེ་དང་། རྗེས་སུ་འབྲང་བ་དུར་ཁྲོད་བརྒྱད་དུ་ནི། བསིལ་བའི་ཚལ་དུ་བདུད་རྩི་སྒྲུབ་པ་མཛད། དུས་སུ་ཡོན་ཏན་ལ་སོགས་ཞལ་ཟས་དུ། ཧཱུྃ་ཆེན་དྲག་ཏུ་ཡང་དག་སྒྲུབ་པ་མཛད། ཡང་དག་ཐུགས་རྗེ་ལ་སོགས་ཞལ་ཟས་དུ། འཇིགས་བྱེད་ཚལ་དུ་གཤིན་རྗེ་སྒྲུབ་པ་མཛད། འཇམ་དཔལ་ཁུ་བོའི་ལ་སོགས་ཞལ་ཟས་དུ། པདྨ་བརྩེགས་པ་རྟ་མཆོག་སྒྲུབ་པ་མཛད། པདྨ་གསུང་གི་ལ་སོགས་ཞལ་ཟས་དུ། རོ་ལིང་ཚལ་དུ་ཕུར་པའི་སྒྲུབ་པ་མཛད། ཕུར་པ་དྲིལ་ནག་ལ་སོགས་ཞལ་ཟས་དུ། ལྷུན་གྲུབ་བརྩེགས་པར་མ་མོའི་སྒྲུབ་པ་མཛད། མ་མོ་བུ་དང་ལ་སོགས་ཞལ་ཟས་དུ། བདེ་ཆེན་དྲག་ཏུ་འཇིག་རྟེན་སྒྲུབ་པ་མཛད། འཇིག་རྟེན་མཆོད་རྟེན་ལ་སོགས་ཞལ་ཟས་དུ། ལོ་ཀ་བརྩེགས་པར་དྲག་སྔགས་སྒྲུབ་པ་མཛད། དམོད་པ་དྲག་སྔགས་ལ་སོགས་ཞལ་ཟས་དུ། དུར་ཁྲོད་བརྒྱད་དུ་སྒྲུབ་པ་མཛད་པའི་ལེའུ་སྟེ་བརྒྱད་པའོ། ཨེ་མ་ཧོ། དགུ་པ་མཐར་ཕྱིན་པའི་གྲུབ་རྟགས་བརྒྱད་བསྟན་པ་ནི། ཨུ་རྒྱན་རྒྱལ་པོས་ཐང་ལྷ་སྤྱུགས་པའི་ཚེ། མཁའ་འགྲོ་དབང་དུ་སྡུད་པའི་གྲུབ་རྟགས་བསྟན། རྒྱ་གར་རྒྱལ་པོས་གསེར་ཤིང་རྩེ་ལ་བྱོན། ཡན་ལག་སྐྱོན་གྱིས་མ་གོས་གྲུབ་རྟགས་བསྟན། མུ་སྟེགས་རྒྱལ་པོས་ཆུ་ལ་སྤྱུགས་པའི་ཚེ། འབྱུང་བ་ཆུ་ཡིས་མི་ཁྱེར་གྲུབ་རྟགས་བསྟན། ཟ་ཧོར་རྒྱལ་པོས་མཚོན་ཆས་གཙེས་པའི་ཚེ། འབྱུང་བ་མེས་མ་ཚིག་གྲུབ་རྟགས་བསྟན། བསམ་ཡས་རྒྱལ་པོས་མཆོད་གནས་མཛད་པའི་བདེ་སྐྱིད་དབང་དུ་བསྡུས་པའི་སྒྲུབ་པ་དང་དེ་མངའ་བདག་རྒྱལ་པོའི་ཕྱག་ལ་བཅིངས་པའི་ཚེ་སྤྲུལ་པའི་མིའི་རྒྱལ་པོའི་གོས་བརྩིགས་ནས་ང་རྒྱལ་ང་བཙན་བཟུང་བ་སྒྲུབ་པ་དེ། བདུད་བློན་རྣམས་ཀྱིས་ཨེ་ཧེ་ཡེ་བྱས་ཞགས་ཤིང་རེངས་དང་འགུམ་པའི་སྒྲུབ་རྟགས་དེ། ལྷོ་ནུབ་སྲིན་པོའི་ཁ་གནོན་མཛད་པའི་ཚེ་སྲིན་པོ་ཆུ་ལ་འགོད་པའི་སྒྲུབ་རྟགས་དེ། སྒྲུབ་རྟགས་བརྒྱད་བསྟན་པའི་ནུ་བོ་དེ་གོ། ཨེ་མའོ་བཅུ་པ་ཆོས་བརྒྱུད་འཛིན་པའི་སློབ་མ་བརྒྱད་བསྟན་པ་ནི། ནམ་མཁའི་སྙིང་པོ་ཉི་མའི་ཟེར་ལ་ཆིབས་པའི་སངས་རྒྱས་ཡེ་ཤེས་བྲག་ལ་ཕུར་པ་སྟེ། ཉེ་ལམ་བྱ་ཁྱུང་དག་ཡང་དུ་ནི། ཡེ་ཤེས་མཚོ་རྒྱལ་ཚེ་མི་རོ་ལངས་སྒྲོལ་མའི་དཔལ་གྱི་མ་མོ་བྲན་དུ་བཀོལ། གླང་ཆེན་སེང་གེ་དྲེགས་པ་དབང་དུ་བསྡུས། བཻ་རོ་ཙ་ན་དབུ་བརྒྱན་དངོས་དང་མཉམ། མངའ་བདག་རྒྱལ་པོའི་སྤྲུལ་པ་བྱེད་པར་ནུས། སློབ་མ་བརྒྱད་ཀྱི་སྤྲུལ་པ་བྱེད་པའི་སྒྲུབ་པ་བཅུ་པའོ། ཨེ་མའོ་11པ་ལུང་བསྟན་དབེན་པའི་གནས་ཀྱི་བསྟན་པ་ནི། བསམ་ཡས་མཆིམས་ཕུ་ལྷོ་བྲག་མཁར་ཆུ་དང་། སྒྲ་གཅན་ཡང་རྫོང་ཡར་ཀླུང་ཤེལ་གྱི་བུ། བྲག་དམར་གཡའ་མ་མོན་ཁ་ཤྲཱི་རྫོང་སེང་གེ་རྫོང་དང་། སྤ་གྲོ་སྟག་ཚང་བུ་དབེན་གནས་བརྒྱད་ཀྱི་ལེའུ་སྟེ་11པའོ། ཨེ་མའོ་12པ་ཐུགས་སུ་ཆུད་པའི་ཇོ་མོ་བརྒྱད་བསྟན་པ་ནི། རྒྱ་གར་ལྷ་ལྕམ་མནྡ་ར་བ་ཡི། ནུས་ལྡན་བུད་མེད་ཡེ་ཤེས་མཚོ་རྒྱལ་ཞབས་ཏོག་ཕུལ་ཅིང་ཅོག་རོ་ས་སྒྲོལ་ཡིན། བདེ་བ་བུ་ཆུང་མ་ཡིན་ས་དོན་སྔོན་དུ་ཕུལ་ཅིང་ཤེལ་དཀར་མཚོ་སྒྲོལ་ཡིན། རྒྱལ་པོའི་བཙུན་མོ་ལྷ་ལྕམ་ཆེ་ཆེ་ཡིན། ཉི་ལེ་བོད་ཀྱི་ལྷ་ལྕམ་ཁྲོམ་རྒྱལ་ཡིན། རྒྱལ་པོའི་ཐུགས་སྲས་ལྷ་ལྕམ་པདྨ་ཚེ་བཙུན་མོའི་ཐུགས་སྲས་ནུས་ས་ནི། ཇོ་མོ་གི་ལེའུ་12པ། ཨེ་མའོ་13པ་མཛད་པའི་ཕྲིན་ལས་བརྒྱད་བསྟན་པ་ནི། འཁོར་བ་མ་ཆགས་རོལ་རྩེད་སྣ་ཚོགས་རྩེ། སངས་རྒྱས་ཀུན་གྱི་ཚུལ་ཁྲིམས་སྣ་ཚོགས་རྩེ། བརྟུལ་ཞུགས་སྤྱོད་པ་བམ་རོའི་སྒྲུབ་པ་རྩེ། འགྲོ་ལ་ཆོས་སྟོན་བར་མ་དམ་པ་རྩེ། བདུད་དཔུང་བཅོམ་ནས་སངས་རྒྱས་ཀྱང་ཚིམ་མཛད། ཆོས་འཁོར་བསྐོར་ནས་བོད་ཡུལ་ཞབས་བཅགས་མཛད། བསྟན་པ་དར་རྒྱས་རིན་ཆེན་གཏེར་སྦས་མཛད། སྲིན་པོའི་ཁ་གནོན་ཙམ་ན་དེ་ལ་བཀོད། མཛད་པའི་ཕྲིན་ལས་ཀྱི་ལེའུ་སྟེ་13པའོ། ཨེ་མའོ་14པ་སྦས་པའི་གཏེར་ཁ་བརྒྱད་བསྟན་པ་ནི། བདུད་རྩི་དགོངས་གཏེར་དགོངས་གཏེར་སྦས། མཐོང་ཐོས་ཉེས་བརྒྱད་ཟངས་གཏེར་སྦས། བརྡ་ཡི་ཤོག་གཏེར་ཟངས་གཏེར་སྦས། ངོ་གཏེར་སྦས། ཡང་གཏེར་སྦས། དབུལ་ཕོངས་སྐྱོང་བྱེད་ནོར་གཏེར་སྦས། སྣ་ཚོགས་འགྲོ་འདུལ་གཏེར་སྦས། ཚུལ་ཁྲིམས་མ་ངེས་དེ་ཉིད་སྦས། རིན་ཆེན་སྐྱོང་བྱེད་ཐུགས་གཏེར་སྦས། སྦས་པའི་གཏེར་ཁ་བརྒྱད་ཀྱི་ལེའུ་14པའོ། ཨེ་མའོ་15པ་ཉམས་སུ་བླངས་པའི་ཆོས་ཀྱི་བསྟན་པ་ནི། འདུས་པ་བཞི་དང་ཟུར་པ་བཞི། དང་པོ་འདུས་པ་བཞི་པོ་ནི། བླ་མ་བཀའ་བརྒྱུད་འདུས་པ་དང་། ཡི་དམ་བཀའ་བརྒྱུད་འདུས་པ་དང་། མཁའ་འགྲོ་བཀའ་བརྒྱུད་འདུས་པ་དང་། ཆོས་སྐྱོང་བཀའ་བརྒྱུད་འདུས་པ་བཞི། དེ་ནས་ཟུར་པ་བཞི་པོ་ནི། རྫོགས་པ་ཆེན་པོ་སྙིང་པོ་ཡོད། གསང་སྤྱོད་འཇུག་ལམ་རིམ་ཡོད། གུ་རུ་དྲག་པོའི་དྲིལ་ཕག་མོ་ཁྲོས་མ་ནག་མོ་ཡོད། ཉམས་ལེན་ཟབ་ཆོས་བརྒྱད་ཀྱི་ལེའུ་སྟེ་15པའོ། ཨེ་མའོ་16པ་ཆོས་བདག་གླིང་པ་བརྒྱད་རྣམས་བསྟན་པ་ནི། སེམས་དཔའ་ཆེན་པོ་བརྒྱད་ཀྱི་སྤྲུལ་པ་སྟེ། དབུས་ན་ཨུ་རྒྱན་གླིང་པ་ཡོད། ཤར་ན་རྡོ་རྗེ་གླིང་པ་ཡོད། ལྷོ་ན་རིན་ཆེན་གླིང་པ་ཡོད། ནུབ་ན་པདྨ་གླིང་པ། བྱང་ན་ཀརྨ་གླིང་པ། བསམ་གཏན་གླིང་དང་ཉི་ཟླ་གླིང་། ཞིག་པོ་གླིང་དང་གཏེར་བདག་གླིང་། གཏེར་སྟོན་ཆེན་པོ་གླིང་པ་བརྒྱད་བྱུང་ཞིང་། ཨུ་རྒྱན་ང་ཡི་སྤྲུལ་པ་ཡིན་པར་ངེས། ཆོས་བདག་གླིང་པ་བརྒྱད་ཀྱི་ལེའུ་སྟེ་16པའོ། ཨེ་མའོ་རྒྱལ་པོ་ཆེན་པོ་ལེགས་པར་ཉོན་དང་འདྲ། པདྨ་འབྱུང་གནས་ངས། ཐུན་མོང་མངོན་པར་ཤེས་པ་ལྔ། མ་འོངས་མངོན་པར་ཤེས་པ་ལྔ། འདས་པའི་མངོན་པར་ཤེས་པ་ལྔ། ད་ལྟའི་མངོན་པར་ཤེས་པ་ལྔ། མཚན་མའི་མངོན་པར་ཤེས་པ་ལྔ། མངོན་ཤེས་ལྔ་པོ་ང་ཡིས་བཤད། སྔོན་དུ་སྣང་བ་མཐའ་ཡས་པདྨ་རི་བོ་ཏ་ལ་མགོན་པོ་སྤྱན་ནི་དག་སྣང་བཀོད་བྱས། པདྨ་འབྱུང་གནས་ང་མཚོན་ཚུལ་ཙམ་ལ། སྐུ་གསུམ་སྣང་གྱུར་ཀྱང་དོན་ལ་དབྱེར་མེད། སོ་སོར་ཐ་མི་དད་ཆོས་ཉིད་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་དོ་རྡོ་རྗེ་འཆང་ཆེན་པོ་དོན། ཐུབ་པ་ཆེན་པོ་ཉིད་པདྨ་ང་རུ་ལྷུན་གྱིས་གྲུབ་པ་དེ་བཞིན་ང་ལ་གསོལ་བ་རྒྱུན་དུ་དུ། རྒྱལ་པོའི་གདུང་རབས་113ན། སྲས་ཆེན་རྒྱལ་པོ་བོད་ལ་དམག་དྲངས་ནས། བོད་འབངས་ཐམས་ཅད་དཔུང་བཞིན་དུ་འགྲོ། ང་ཡི་ལྷ་ཁང་རྣམས་ཀྱང་འཇིག་པར་བྱེད། དེ་དུས་ང་སྤྲུལ་ས་སྐྱ་ཞེས་སུ་གྲགས། སྟོད་ཀྱི་ཆོས་རྣམས་ཡབ་མེས་བྱམས་པ་དང་། ཡུམ་མེས་སྒྲོལ་མ་ཞེས་བྱའི་སྲས་སུ་འཁྲུངས། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཞེས། ང་ཡི་ལྷ་ཁང་རྣམས་ལ་ཞིག་གསོ་བྱས། གསང་བསྟན་པ་དར་ཞིང་རྒྱས་པར་འགྱུར། བོད་འབངས་སེམས་ཅན་བདེ་ཞིང་སྐྱིད་པར་འབྱུང་། དེ་ནས་བོད་ཀྱི་རྒྱལ་པོ་ཧབ་ཐོབ་ཀྱིས་རེས་འགའ་ཆོས་རྒྱལ་རེས་འགའ་བདུད་རྒྱལ་རེས། ཆོས་རྒྱལ་འདིས་ཆོས་ཁྲིམས་ཚུགས་པར་བྱེད། བདུད་རྒྱལ་འདིས་ཆོས་ཁྲིམས་ཞིག་པར་བྱེད། དེ་ནས་མི་ལ་བདག་པོ་སྣ་ཚོགས་ཐུབ་པའི་ལུང་བསྟན་མདོ་ཁམས་གང་ཞིག་ཏུ། ཨ་ཏི་ཤའི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་དེ་བྱོན་བོད་ལ་དེ་བཞིན་བྱ། དེ་དུས་དཀར་ཕྱོགས་རྣམས་ནས་བབ་པ་དོ་མཉམ་མེད། ཉི་མ་རྡོ་རུ་རྫོང་ཞེས་བྱ་ལ། ཟམ་པ་རི་ལ་ལྷ་ཁང་བྱུང་། ང་ཡི་སྤྲུལ་པ་ཨུ་རྒྱན་གླིང་པ་བྱོན། གཏེར་ཁ་20ཙམ་དེ་དུས་སྐྱེས། དེ་སྐད་གསུངས་པ་རྒྱལ་པོ་སྤྱན་ཆབ་ཤོར། དབྱངས་ཀྱི་ཕྱག་འཚལ་མཎྜལ་ཕུལ་ནས་སུ། འདྲེན་པའི་སྐྱེས་བུ་བླ་མ་ཆེན་པོ་ལ། བདག་གི་གདུང་བརྒྱུད་འདི་ནས་བཀའ་ཙམ་བྱ། བོད་འབངས་སེམས་ཅན་འདི་ཡང་བཀའ་ཙམ་མེད། མ་གུ་རུ་ཆེན་པོ་གསུང་བ་ཞུ་ཞེས་ཀྱི་ཕྱག་ནས་དབུ་ཐོད་འབུལ་བའི་རྩ། དེ་ནས་གུ་རུ་ཆེན་པོས་བཀའ་སྩལ་པ། རྒྱལ་པོ་ཆོས་ཀྱི་རྗེ་འདི་ནས་བཟུང་། སྟོད་ཀྱི་ཕྱོགས་ནས་མེ་ལོང་ཧེ་བཏབ་པ་ཡི། དེ་རྗེས་བོད་ཀྱི་རྒྱལ་པོ་རེས་མོས་ཀྱིས། ཁྱད་པར་ཇི་སྙེད་སེམས་དཔའི་སྤྲུལ་པ་ཞེས། མདོ་སྡེ་བསྐལ་པ་བཟང་པོའི་མཚན་ཉིད་འབྱུང་། གདོང་མའི་རྐྱེན་གྱིས་བོད་ཀྱི་རྒྱལ་ས་འཛིན། སྐྱིད་པའི་ཉི་མ་བརྒྱ་སྟོང་གྲིབ་མ་ཙམ། རྟ་ལུག་སྤྲེལ་གསུམ་ལོ་ལ་བྱ་མ་འོང་། ཆུ་བོ་སྤྲེལ་ལ་ཡར་ཀླུང་དམག་སྒར་བྱ། ཐ་མ་བོད་དེ་རྒྱ་ཡི་འོག་ཏུ་འཇུག། འཕགས་བོད་ནང་འཁྲུག་རྟ་མགོ་སྒང་དུ་འགྲོ། བུམ་ཐང་ཕྱོགས་ནས་ཁྲི་ཡི་ཟུར་ཆག་ནས། རྒྱལ་སྲས་ཆོས་སྒྲོན་སྐྱོང་བ་ང་སྤྲུལ་གྱུར། བལ་ཡུལ་རྒྱ་རྫོང་རྣམས་སུ་འཁྲུག་པར་བྱེད། བོད་ལ་སྐྱིད་པའི་ཉི་མ་བྱུང་དུ་བྱ། སྤྱོད་ངན་རང་གིས་བྱས་ནས་དུས་ངན་ཚེ། དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་ཉེ་ན་མེད། པདྨ་བདག་ལ་གསོལ་བ་རྒྱུན་དུ་ཐོབ། ཉིན་མོ་ཆུང་དུ་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་འདས་འགྲོ། ཕ་མ་རིགས་དྲུག་དྲིན་ལན་ཁྱེར་ཏེ་འོང་། མཚན་མོ་བྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བན་དྷ་གུ་རུ་དྲོངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡི་སྲས། ངན་སོང་གསུམ་དུ་སྐྱེས་ཀྱང་བསླུར་འོང་། བོད་ལ་དྲིན་ཆེན་བྱས་ཀྱང་དྲིན་མི་གོ། ང་ལ་རྒྱུན་དུ་གསོལ་བ་འདེབས་ནུས་ན། དུས་ངན་ཚེ་ལོ་10པའང་ཟློག་ཐབས་ཡོད། འཇམ་དཔལ་སྤྲུལ་པ་དྲུག་བདུན་ཞེས་པ་འབྱུང་། བཀའ་ནན་ཚེ་ལོ་10པའི་གདུང་བ་ཡང་ཅིག་བསྐལ་པ་ཡར་འཕེལ་བདེ་བར་འགྱུར། སངས་རྒྱས་ཞལ་ཟས་ཡང་ཡང་འབྱུང་བར་འགྱུར། ནང་རེ་གོང་རེ་བོད་ཀྱི་དོན་ལ་འོང་། དད་པ་བྱས་ན་པད་འབྱུང་སྒོ་ཉེར་ཡོད། ང་ཡི་སྐུ་ལ་དེ་འཁྲུངས་ཡོད་མ་ཞིག་རྒྱལ་སྲས་མུ་ལི་བཙུན་པ་ཞེས་བྱ་བརྗོད། དེ་ནས་སྐྱེ་བ་17འགྲོ་དོན་མཛོད། དེ་ནས་ཨུ་རྒྱན་མཁའ་འགྲོའི་སྣོད་དུ་བྱོན། ལོ་ཙཱ་ཆེན་པོ་བཻ་རོ་ཙ་ན་བྱོན། པདྨ་ང་ཡི་དམ་ཆོས་ཟབ་མོ་དེ། དཔལ་གྱི་བསམ་ཡས་དབུ་སྟེ་དེ་ལ་བས། མ་འོངས་ལས་རུ་སྐྱེ་ན་སྤྲོས་ཀྱིས་སོ། ང་ནི་མི་སྡོད་སྲིན་པོ་བདུད་དུ་འགྲོ། སྲིན་པོ་ཐམས་ཅད་ཆོས་དང་ཆོས་སུ་འགྲོ། བོད་འབངས་སེམས་ཅན་དེ་ལ་ཁོ་ནས་འགྲོ། ཅེས་གསུངས་ནས། ཞལ་ལྷོ་ནུབ་ཏུ་གཟིགས་སོ། ས་མ་ཡ། རྒྱ་རྒྱ་རྒྱ། གཏེར་སྟོན་ཨོ་རྒྱན་གླིང་པས་བསམ་ཡས་མཆིམས་ཕུར་དེ་ནས་ནི། སྤྱན་དྲངས་པ་གུ་རུ་པདྨ་རཏྣ་ཏ་ཟབ་གཏེར་གྱི་བཀའ་འདི་ནི། འགྲོ་ཀུན་གྱི་སྙིང་ལ་འབྱུང་། ས་བདག་གཉན་གསུམ་ཚར་གཅིག་ལོག་པ་ནི། བཀའ་ཐང་ཚར་གཅིག་ལོག་དང་མཉམ་པར་འགྱུར། སྙིགས་མའི་སེམས་ཀྱི་ཚེ་ཐུང་ནི་མ་ལ།